བོད་ནང་རྒྱ་ནག་གཞུང་གིས་མི་སེར་སྤེལ་ཡུལ་རིང་ལུགས་ཀྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་ལ་གདོང་ལེན་བྱེད་ཕྱིར། ཕྱི་འབྲེལ་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་མི་ལོ་400་ལྷག་རིང་གི་ལོ་རྒྱུས་ལྡན་པའི་ས་ཁྲ་མང་པོ་ཞིབ་འཇུག་འཚོལ་སྡུད་ཀྱིས་ཕྱི་ཟླ་8་པའི་ཚེས་7་ཉིན། ཕྱི་འབྲེལ་བོད་ཀྱི་འགྲེམས་སྟོན་ཁང་གི་ཚོགས་ཁང་དུ་བོད་ཀྱི་ས་ཁྲ་ཞེས་པའི་བརྗོད་གཞིའི་ཐོག་ལ་དུས་ཐུང་འགྲེམས་སྟོན་ཞིག་ཚོགས་གནང་སོང་། རྒྱ་མི་གིས་ད་ས་ཁྲ་བརྒྱུད་བྱས་ཨ་ནི་མི་སེར་སྤེལ་ཡུལ་རིང་ལུགས་འདི་ད་གསར་པ་འདྲ་བོ་ཆགས་བསྡད་སྲིད་བྱུས་འདི། འདི་ལ་དབྱིན་སྐད་ནང་ཞུ་ན་Neo-colonialism ཞུ་གི་འདུག་དེ་འདྲའི་བརྒྱུད་བྱས་ཨ་ནི་ཁོ་རང་ཚོ་གིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཤིག་གནང་བསྡད་ཡོད་རེད། ང་ཚོ་འདི་ལ་རང་དབང་ལུང་པ་ལ་བསྡད་བྱས་ཨ་ནི་ང་ཚོས་ག་བྱེད་ཐུབ་ཀྱི་རེད་ལབ་ན། ང་ཚོ་གིས་ང་རང་ཚོ་གི་ཅིག་ག་ཞུ་དགོས་རེད། ད་མེས་པོ་རྣམས་ཀྱི་ཅིག་དྲན་རྟེན་དང་ཨ་ནི་ཅིག་ཁོ་རང་ཚོ་གི་དྲན་གསོ་གི་ཨ་ནི་ཅིག་ས་ཁུལ་དང་དེ་ཚོ་གང་ཐུབ་ཐུབ་འདྲ་བོ་ཅིག་ང་ཚོ་གིས་ད་མཁོ་སྒྲུབ་བྱེད་བྱས་རོ། ཨ་ནི་ང་ཚོའི་ས་ཁྲའི་ད་ལྟ་ས་ཁྲའི་གི་དུས་ཐུང་འདི་གི་བརྒྱུད་རིམ་ཡིན་པ་ནའི་རེད། ཡང་སླད་ཕྱིན་ཆད་ང་ཚོ་གི་མཉེན་ཆས་བརྒྱུད་ནས་ཡང་ང་ཚོ་གི་ཅིག་ག་ཞུ་དགོས་རེད། བོད་པའི་གི་ཅིག་ས་བབ་དང་ས་ཁྲའི་གི་ཡང་ཅིག་ང་ཚོའི་མཉེན་ཆས་དེ་འདྲ་བཟོས་པ་ཡིན་ནའི་རེད། དེ་འདྲ་བརྒྱུད་བྱས་ད་ང་ཚོ་གི་དྲན་གསོ་ནང་ལོགས་ལ་འདི་བསྡད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་ང་ཚོ་ད་ཅིག་གི་མ་འོངས་བོད་ཀྱི་སོན་རྩ་ལ་ཅིག་བོད་ལབ་ན་ཨ་ནི་བོད་ཀྱི་ས་ཁུལ་འདི་ཚོ་ག་རེ་ག་རེ་ཡིན་མིན་དེ་འདྲའི་ངོ་སྤྲོད་ཆེད་དུ་ང་ཚོ་འདི་དུས་ཐུང་འགྲེམས་སྟོན་འདི་གྲུབ་པ་ཆགས་བསྡད་ཡོད། དེ་བཞིན་ད་རེས་བོད་ཀྱི་ས་ཁྲའི་དུས་ཐུང་འགྲེམས་སྟོན་འདི་ཡང་ས་ཁྲ་རིག་པའི་འགྲོ་ལུགས་ལྟར་གོ་སྒྲིག་གནང་ཡོད་པ་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས། རྒྱལ་ཁབ་བྱེ་བྲག་པའི་སོ་སོ་གི་ལོ་རྒྱུས་ཀྱི་འཕེལ་རིམ་རེད་བ། འདི་ནང་བཞིན་ད་ལྟའི་གི་གནས་བབ། མ་འོངས་པ་གི་ཁ་ཕྱོགས་འདི་ག་བ་ལ་ཅིག་འགྱུར་གྱི་ཡོད་མེད་དང་འགྲོ་གི་ཡོད་མེད། འདི་ཚོ་གི་ཐོག་ལ་གོ་རྟོགས་སྤེལ་ཡ་དང་འདི་ནང་བཞིན་གྱི་ད་ཚོད་དཔག་འཐེན་ཡ་ཅིག་ཡོད་རེད་བ། འདི་གི་ནུས་པ་འདི་ས་ཁྲ་རིག་པའི་གི་ཐོག་ནས་ནུས་པ་ཆེན་པོ་ཅིག་ལ་ཡོད་པ་ལ་ངས་ངོས་འཛིན་ཞུ་གི་ཡོད། གཞན་ཡང་ད་རེས་ཀྱི་བོད་ཀྱི་ས་ཁྲ་ཞེས་པའི་འགྲེམས་སྟོན་འདིའི་ཐོག་ཨ་རི་པྲིན་སི་ཊོན་གཙུག་ལག་སློབ་གཉེར་ཁང་གི་ས་ཁམས་རིག་པའི་སློབ་དཔོན་ཤ་བོ་ཚེ་རིང་དབང་རྒྱལ་ལགས་ཀྱིས། བོད་པའི་ས་ཁྲ་དང་ས་ཁྲའི་སྐོར་ལ་ས་ཐིག་རྒྱག་བྱས་ར། ས་ཐིག་རྒྱག་དེ་དུས་རབས་17་ཙམ་ཞིག་འདིའི་སྔོན་ལ་བོད་ཟེར་མཁན་དེ་ཐོན་ཡ་ཡོད་རེད་ས་ཁྲའི་ནང་ལ། ཡིན་ནའི་གི་བོད་ཀྱི་དབྱིབས་ཅིག་ཡོད་རེད་བ། འདི་མཐོང་ཡ་ཡོད་མ་རེད། སེན་ཅུ་རི་ཟེར་བ་མ་རེད། 17th century རེད་བ། འདིའི་སྐབས་ནས་ནི་ག་ལེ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 ་དབྱིབས་དེ་མཐོང་ཡ་བཟོས་ཡོད་རེད། འདི་ག་ལེ་འགྱུར་བ་ཐེབས་ཡོད་རེད་བ། དེ་ཡིན་དུས་ག་ལ་ད་ང་རང་ཚོའི་གི་རྒྱལ་རབས་དང་དེ་ཚོའི་ལོ་རྒྱུས་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད། ག་ཟེར་ན་བོད་ཟེར་ན་ཆེ་ཆུང་ག་འདྲ་ཡོད་མེད་ཅིག་ཡོད་རེད་བ། དེ་ལ་ལྟ་སྟངས་མ་འདྲ་མང་པོ་ཡོད་རེད། དེ་བཞིན་ཚན་རིག་དང་མཐུན་པའི་བོད་ཀྱི་ས་ཁྲ་ཐོག་མ་དེ་ནི་ཕྱི་ལོ་1707་ལོར་མན་ཇུའི་གོང་མས་འགྲོ་གྲོན་བཏང་ནས་བྲིས་ཡོད་ཀྱང་ས་ཁྲ་དེ་ཡིད་རྟོན་རུང་བ་ཞིག་བྲིས་མེད་རྐྱེན་དེར་དང་ལེན་བྱས་མེད་པ་སོགས་བྱུང་ཡོད་པ་ཚེ་རིང་དབང་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་སོང་། གཞན་ཡང་དེ་རིང་ནས་ཉིན་གྲངས་འགའི་རིང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ཁམ་ཕུ་ཁྲི་སྡེ་ཚན་གྱི་ཚོགས་ཁང་དུ་བོད་རིགས་ཉམས་ཞིབ་པ་དང་ལས་འགུལ་བ། གསར་འགོད་པ་སོགས་བོད་རིགས་ན་གཞོན་30་ལྷག་ལ་ས་ཁྲ་རིག་པའི་སྐོར་ལ་སྦྱོང་བརྡར་ཡང་སྤྲོད་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།